ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་12ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་གི་ཁའོ་ད་ཅིག་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་ཀྱི་དེར་ད་འཕོ་འགྱུར་ཡིན་ན་རེད་མིན་ན་ཨ་ནི་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁ་ཤས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་དེ་རིང་ད་ལྟ་ག་ཟེར་དེ་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་ད་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ལྟ་དེ་རིང་ད་ལྟ་ཕྱི་ཟླ་8པའི་ཚེས་12ཉིན་སོགས་ལ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་དེར་ད་ཅིག་འགོ་ཁྲིད་ད་ལྟ་ཀྲུའུ་རུང་ཅིན་ལབ་མཁན་དེ་ཨ་ནི་ཤི་ཚར་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ཨ་ནི་ཁོ་རང་འགྲོ་ཆ་མཚོན་པ་ན་ད་ད་ལོ་ད་ལྟ་ལོ་97ཅིག་གང་ལྟར་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁོ་རང་སྐྱེས་ལོ་སྐྱེས་ཚེས་དེ་ད་དེ་1928ལོ་ལ་ཁོ་རང་ཅིག་སྐྱེས་ཤག་ཨ་ནི་དེ་གི་རྗེས་ནི་ད་རྒྱ་ནག་དམར་ཤོག་ཚོགས་པ་ནང་ལ་འཛུལ་བས་དེ་ད་ལྟ་1949ལོ་ལ་ཁོ་རང་ད་ཅིག་དམར་ཤོག་ཚོགས་པ་ནང་འཛུལ་ཡོད་པའི་དེ་འདྲ་གང་ལྟར་བས། མི་ཅིག་གང་ལྟར་རེད་ཤག་ཨ་ནི་ཁོ་རང་འགྲོ་ལ་ཆ་མཚོན་པ་ན་ད་གང་ལྟར་དམར་ཤོག་ཚོགས་པ་ནང་ལས་ཀ་བྱས་ཡིན་ན་རེད་ཡང་མིན་ན། རྒྱ་ནག་ནང་ལ་གང་ལྟར་ཁོ་གི་ད་ལས་ཀ་གལ་ཆེ་ཤོས་འདྲ་བོ་དེ་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་རྒྱ་ནག་གི་ཁའོ་ད་ཅིག་དཔལ་འབྱོར་དེ་སྒང་ལ་ནི་ཁོ་གི་ནས་ཁའོ་ད་ཅིག་ཤུགས་ཞེ་བོ་ཞིག་བརྒྱབ་ཡོད་ཡང་མིན་ན། ཨ་ནི་རྒྱ་ནག་གི་དཔལ་འབྱོར་དེ་དམིགས་སུ་བཀར་གྱི་ཁའོ་ད་ཅིག་ཕྱིའི་རྒྱལ་ཁབ་ལ་ཕར་འབྲེལ་བ་བྱས་ཡིན་ན་རེད་ཡང་མིན་ན། རྒྱ་ནག་དཔལ་འབྱོར་དེ་ད་ང་ཚོ་ཁའོ་ད་ཅིག་ད་འཛམ་གླིང་སྡིངས་ཆ་སྒང་ལ་སླེབས་ཡ་ཅིག་འོ་ད་དེ་ཚོ་སྒང་ལ་ཁོ་གི་ཁའོ་ད་ཅིག་ཤུགས་ཞེ་བོ་ཞིག་བརྒྱབ་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དུས་ད་དེ་ཡང་དཔེར་ན་ཁོ་རང་གི་དེར་ད་ཅིག་དཔལ་འབྱོར་གྱི་བྱས་རྗེས་འདྲ་བོ་ད་དེ་དང་པོ་དེ་ལ་སྔོན་མ་ག་ཟེར་དེ་1970དེ་འདྲ་སྐབས་སུ་རྒྱ་ནག་ནང་ལ་རྒྱ་ནག་གི་སྲིད་འཛིན་དེ་ཏིང་ཞའོ་ཕིང་སླེབས་སྐབས་སུ་དེའི་སྐབས་སུ་ཏིང་ཞའོ་ཕིང་ངོས་ནས་ད་དཔལ་འབྱོར་སྒོ་མོ་ཕྱེ་ལབ་མཁན་དེ་འདྲ་གང་ད་ཅིག་རྒྱ་ནག་དེ་རྦད་དེ་ཕྱི་ལོགས་ལ་རྦད་དེ་ཞེ་བོ་ཚོང་རྒྱག་ཅིག་དེའི་སྐབས་སུ་འགོ་བཙུགས་རོགས་ད་ང་ཚོ་སྔོན་མ་ད་མའོ་ཙེ་ཏུང་དང་མ་འདྲ་བ་རྦད་དེ་ད་ཕྱིའི་རྒྱལ་ཁབ་མཉམ་དུ་ཚོང་རྒྱག་ག་ཡིན་ན་རེད་ཡང་མིན་ན་རྒྱ་ནག་ནང་ལ་ཕྱིའི་རྒྱལ་ཁབ་ཀྱི་ད་ཚོང་པ་ཡོང་བ་དེ་འདྲའི་གང་ལྟར་སྒོ་ཞེ་བོ་ཞིག་ཕྱེ་རོགས། ད་དེའི་སྐབས་སུ་ད་ཁོ་རང་ངོས་ནས་ད་ལས་ཀ་ཞེ་བོ་ཞིག་བྱས་ཡོད་ཡང་དེའི་སྐབས་སུ་ཁོ་རང་ངོས་ནས་ཁོ་ད་ཕར་ཤུགས་ཞེ་བོ་ཞིག་བརྒྱབ་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་ཤག་དེ་ཙམ་མ་ཡིན་པ་དེའི་གི་རྗེས་ནི་ད་2002ཀྱི་སྐབས་སུ་ད་ལྟ་རྒྱ་ནག་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོང་གི་ཚོགས་པ་དེ་ལ་འཛུལ་བའི་ཐབས་ཤེས་བྱེད་ཀྱི་ཡོད། ད་དེ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་World Trade Organization ལབ་རོགས་ད་ང་ཚོ་WTO ལབ་རོགས་ད་དེ་འཛུལ་བའི་སྒང་ལ་གང་ལྟར་ད་ཅིག་ཁོ་གི་ཞེ་བོ་ཞིག་ཤུགས་རྒྱག་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་འདི་གི་མཉམ་དུ་ད་ཁོ་རང་འགྲོ་ཆ་མཚོན་པ་ན་ད་1993ནས་2003བར་དུ་ད་རྒྱ་ནག་གི་དེར་ད་ཅིག་སྲིད་བློན་དེ་གང་ལྟར་ཅིག་བྱས་བྱས་ད་ང་ཚོ་Prime Minister ལབ་རོགས་ད་ཅིག་རྒྱ་ནག་གི་སྲིད་འཛིན་རྗེས་ནས་གང་ལྟར་ད་དབང་ཆ་མཐོ་ཤོས་འདྲ་བོ་ཆགས་རོགས་ད་འདི་གང་ལྟར་ཁོ་རང་1993ནས་ཨ་ནི་2003བར་དུ་གང་ལྟར་ཅིག་བྱས་བྱས་ཨ་ནི་དེ་ཙམ་མ་ད་རྡོག་རྡོག་གང་ལྟར་ཁོ་རང་དཔལ་འབྱོར་སྒང་ལ་ཞེ་བོ་ཅིག་ག་ད་ཁོ་གི་གང་ལྟར་ཅིག་བྱས་ཡོད་དེ་འདྲའི་གནས་སྟངས་ཅིག་རེད་བྱས་ད་དེ་དཔེར་ན་སྔོན་མ་མའོ་ཙེ་ཏུང་ཡོད་སྐབས་སུ་ཨ་ནི་མའོ་ཙེ་ཏུང་ངོས་ནས་ད་ཅིག་རྒྱ་ནག་གི་དཔལ་འབྱོར་སྒང་ལ་ཟིན་པའི་སྲིད་ཇུས་ཡིན་ན་རེད་ག་དེ་ཚོ་སྒང་ལ་ད་ཅིག་ཁོ་གི་ལྟ་སྟངས་ཡོད་ད་དེ་ཚོ་ལྟ་སྟངས་ག་ད་ནོར་ལ་བརྟེན་བྱས་ཨ་ནི་ཁོ་གི་མཚམས་མཚམས་ག་ད་མའོ་ཙེ་ཏུང་ལ་ངོ་རྒོལ་བྱས་ད་ག་སྐྱོན་བརྗོད་སོགས་བྱས་པ་ལ་བརྟེན་བྱས་ཨ་ནི་ཁོ་ག་ད་དམར་ཤོག་ཚོགས་པ་ནས་རྦད་དེ་ཐེངས་མ་གཉིས་ཟེར་ཕུད་ཡོད་དེ་འདྲས་གང་ལྟར་བས་ད་ཅིག་གནས་ཚུལ་ཅིག་དེང་དུ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་དེ་རིང་ད་ལྟ་ཚེས་6གི་ཉིན་ཚོ་ལ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་དེར་ད་ཅིག་དཔོན་རིགས་ཅིག་ཨ་ནི་ཤི་ཚར་ཡོད་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་དེ་བཞིན་ད་དེ་མཉམ་དེང་ད་ལྟ་རྒྱལ་སྤྱིའི་དེར་ད་ཅིག་ཁ་ལོ་ད་ཅིག་གསར་འགྱུར་གལ་ཆེ་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ར་ད་དེ་རིང་ད་ལྟ་སྤྱི་ཟླ་8པའི་ཚེས་12ཉིན་ཚོ་ལ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཨ་ནི་ཡང་ཚུར་ད་ལྟ་ད་ཅིག་ལྷོ་ཀོ་རི་ཡ་དང་ད་ག་ཚད་དེ་ད་འཇར་པན་ཕྱོགས་སོགས་ལ་ཨ་ནི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཅིག་གཡུག་ཡོད་པ་ཡང་མིན་ན་མེ་ཤུགས་འཕུར་མདའ་ཅིག་ཁ་ལོ་ད་ཅིག་གང་ལྟར་ཚོད་ལྟ་སོགས་ལ་བྱས་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་དུས་ཨ་ནི་དེ་མེ་ཤུགས་འཕུར་མདའ་དེ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་Ballistic Missile། Ballistic Missile ལབ་སྐབས་སུ་གཏོར་སྐྱོན་ཤུགས་ཆེ་བཏང་མཁན་ར་ནི་ཐག་རིང་པོར་འཕེན་ཐུབ་མཁན་དེ་འདྲའི་གང་ལྟར་བས་མེ་ཤུགས་འཕུར་མདའ་རིགས་ཅིག་ཆགས་འདུག་ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་ཅིག་ད་ཕྱོགས་གཅིག་ནས་བྱང་ཀོ་རི་ཡའི་ངོས་ནས་ཚོད་ལྟ་བྱས་ཨ་ནི་དེ་ཚོད་ལྟ་བྱས་ཏེ་གང་ལྟར་ད་ཅིག་ལྷོ་ཀོ་རི་ཡའི་མཚོ་དང་ཨ་ནི་འཇར་པན་གྱི་ལྷོ་ཕྱོགས་སུ་ལ་གཡུག་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཡང་དེ་གཡུག་ཡས་སུ་དང་འབྲེལ་བའི་ཐོག་ནས་ད་དང་པོ་དེ་ལ་ད་ལྷོ་ཀོ་རི་ཡའི་ངོས་ནས་ད་ཅིག་ཛ་དྲག་གི་ཚོགས་འདུ་ཚོགས་པ་རེད། ཨ་ནི་ག་ད་ཛ་དྲག་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ནི་དེ་ཙམ་པའམ་དེ་གི་རྗེས་ནས་ད་རུང་བྱང་ཀོ་རི་ཡའི་ངོས་ནས་ཚུར་ལྷོ་ཀོ་རི་ཡ་ལ་ད་དཀའ་ངལ་སྤྲད་སོང་ད་གང་ལྟར་ཉེན་ཁ་སོང་ཟེར་བ་ན་དེའི་སྐབས་སུ་དེ་ལ་གཞིགས་པའི་ལྷོ་ཀོ་རི་ཡའི་ངོས་ནས་ཕར་གང་ལྟར་ཡ་ལན་ག་རེ་ག་རེ་སྤྲད་དགོས་མིན་དེ་གང་ལ་གང་ལྟར་ད་དེ་རིང་དུ་ཁོང་ཚོ་གི་ཛ་དྲག་དེ་ཚོགས་འདུ་དེ་འདྲ་ཅིག་ཚོགས་ཨ་ནི་ཛ་དྲག་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ནི་བྱང་ཀོ་རི་ཡ་ངོས་ནས་དེ་འདྲ་བྱས་སོང་གང་ལྟར་ད་ཅིག་ལྷོ་ཀོ་རི་ཡ་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་ནི་ལྷོ་ཀོ་རི་ཡ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་འཇར་པན་གཞུང་ཚབ་ངོས་ནས་ད་གང་ལྟར་བྱང་ཀོ་རི་ཡ་དེ་འདྲའི་ཁ་ཐུག་ད་ཅིག་མཚོན་ཆ་ཚོད་ལྟ་བྱས་སོང་ལ་ད་ཅིག་སྐྱོན་བརྗོད་བྱས་ཡིན་ན་རེད། ད་དེ་འདྲའི་མཚོན་ཆ་ཚོད་ལྟ་བྱས་དེ་གི་ད་ཅིག་ས་ཁུལ་ད་ག་རང་བདེ་འཇགས་ལ་ཞེ་པོ་ཅིག་གནོད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་ སྐྱོན་བརྗོད་ཟེར་བ་ཞེ་པོ་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་དེ་རིང་དུ་ཡང་བྱང་ཀོ་རི་ཡ་ངོས་ནས་དེ་འདྲ་གི་མཚོན་ཆ་གཡུག་གི་དང་དེ་འདྲ་གི་ཚོད་ལྟ་བྱེད་ཀྱི་དེ་འདྲའི་ཁོང་ཚོ་དམིགས་ཡུལ་འདྲ་བོ་དང་ད་རྒྱུ་མཚན་དེ་འདྲ་གསལ་བོ་གལ་ཅིག་ལབ་མི་འདུག་ད་དེ་ཡང་སྤྱིར་བཏང་བྱང་ཀོ་རི་ཡ་འདྲ་བོ་ཆ་མཚོན་པ་ན་མེ་ཤུགས་འཕུར་མདའ་ཡིན་ན་རེད། སྤྱིར་བཏང་དེར་མཚོན་ཆ་ཚོད་ལྟ་བྱས་ད་ཁོ་ཁ་སང་དེ་རིང་དང་པོ་ད་གལ་མ་རོ། ད་ག་ད་སྔོན་མ་ནས་འགོ་བཙུགས་བྱས་ཁོང་ཚོ་གིས་ད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་བ། ད་ཡིན་ནའང་དེ་རིང་བྱང་ཀོ་རི་ཡ་ངོས་ནས་དེ་འདྲ་གི་མཚོན་ཆ་ཅིག་ད་ལྷོ་ཀོ་རི་ཡ་ཕྱོགས་ལ་གཡུག་ཡས་དེ་རེད། ཡང་མིན་ན་ཚོད་ལྟ་བྱས་ཏེ་ཡང་དེ་ཚོ་གི་ཆ་ནས་ཡང་ང་ཚོ་གནད་འགག་དེ་ག་རེ་བྱེད་ལབ་ན། ད་དེ་དང་དུ་ཡོང་བཞིན་པའི་སྤྱི་ཟླ་8པའི་ཚེས་17ནས་འགོ་བཙུགས་བྱས་ཚེས་27བར་དུ་ད་ལྟ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་བར་ལ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད། དཔེར་ན་དེའི་དམག་སྦྱོང་དེ་མིང་ལ་UG Freedom Shield འདྲ་བོ་ཞིག་གང་ལྟར་ཅིག་ལབ་ཀྱི་འདུག་བ། ད་སྤྱིར་བཏང་ཁོ་གཉིས་དམག་སྦྱོང་བྱས་ཏེ་ཁོ་རང་ཁོ་གཉིས་ཀྱི་དམིགས་ཡུལ་ད་ག་རེ་རེད་ཟེར་ན། ད་དེ་ལྷོ་ཀོ་རི་ཡ་ལ་མ་འོངས་པ་དཀའ་ངལ་མ་འཕྲད་ཡིན་ན་རེད། མ་ན་ལྷོ་ཀོ་རི་ཡ་རྒྱལ་ཁབ་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཁོང་ཚོ་གིས་དམག་སྦྱོང་དེ་བྱེད་ཀྱི་ལབ་རོ། ཡིན་ན་བྱང་ཀོ་རི་ཡ་ངོས་ནས་ཁོ་གཉིས་དམག་སྦྱོང་བྱས་ཏེ་ལྟ་སྟངས་དེ་ག་རེ། ད་དེ་བས་དེ་ང་ཚོ་བྱང་ཀོ་རི་ཡ་ལ་བཙན་འཛུལ་བྱས་ཏེ་ང་ཚོ་བྱང་ཀོ་རི་ཡ་ཁ་ལ་ད་ཅིག་བཙན་བཟུང་བྱས་གང་ལྟར་ད་ཅིག་གང་ལྟར་ངན་འབྲེལ་གྱི་དམག་སྦྱོང་རེད། གང་ལྟར་ད་རྡོག་རྡོག་བྱང་ཀོ་རི་ཡ་ལ་བཙན་འཛུལ་དང་བྱང་ཀོ་རི་ཡ་ཟ་ཡ་ཞིག་ཏུ་གང་ལྟར་ཁོ་ཚོ་གི་དམག་སྦྱོང་དེ་ལ་བྱེད་ཀྱི་རེད་ཟེར། འོ་དེ་འདྲའི་གང་ལྟར་ལྟ་སྟངས་ཤིག་ཁོ་ཚོ་སླེབས་ཟིན་གྱི་འདུག་སྔོན་མ་རང་ནས་གང་ལྟར་དེ་འདྲའི་ལྟ་སྟངས་ཡོད་རེད། འོ་དེར་སོང་ད་ད་དེ་གང་ལྟར་དམག་སྦྱོང་དེ་མ་བྱས་སྔོན་ལ་ཡང་དེ་འདྲའི་མཚོན་ཆ་གཡུག་པས་ད་དེ་ཡང་ལྷོ་ཀོ་རི་ཡ་དང་ཨ་རི་ལ་ཕར་ཁ་ལ་ད་ཅིག་བརྡ་ལན་ཟེར་བ་བཏང་རྒྱུ་དེ་འདྲ་ཡང་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དེང་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་དེ་རིང་རང་ད་ཚེས་ད་ལྟ་12ཉིན་སོགས་ལ་ནི་ད་ལྟ་ཨ་རི་ནས་འགོ་ཁྲིད་པའི་རྒྱལ་ཁབ་41ངོས་ནས་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལ་ཕར་ད་ཅིག་སྐྱོན་བརྗོད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་6ཉིན་སོགས་ལ་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ད་ལྟ་རྒྱ་ནག་ངོས་ནས་དེར་ད་ང་ཚོ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡིན་ན་རེད། མ་ང་ཚོ་ཨིན་ཇི་སྐད་བཤད་ན་Ballistic Missile ལབ། ད་དེ་འདྲའི་གང་ལྟར་ཁོང་ཚོ་གི་མེ་ཤུགས་འཕུར་མདའ་ཅིག་ཚོད་ལྟ་བྱས་འདུག་བ། ད་ཡིན་ན་ཚོད་ལྟ་མ་བྱས་སྔོན་ལ་ཁོང་ཚོ་ངོས་ནས་ད་ཅིག་དཔེར་ན་ས་ཁུལ་ད་ག་རང་ལ་ཡོད་རྒྱུ་གི་རྒྱལ་ཁབ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་མང་པོ་ཞིག་ལ་དེ་ཁོང་ཚོ་གི་དང་པོ་རང་ནས་དེ་འདྲའི་ད་ཅིག་ང་ཚོ་ག་ལ་ད་ཅིག་ལན་ཟེར་གས་སྤྲད་མི་འདུག་ད་ང་ཚོ་དེ་འདྲ་ཚོད་ལྟ་བྱས་ཡིན། ད་དེ་འདྲ་གི་གས་སྤྲད་མི་འདུག་ད་ཅིག་ད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཚོད་ལྟ་བྱེད་པའི་སྐབས་སུ་ཚོད་ལྟ་མ་བྱས་སྔོན་གྱི་ཆུ་ཚོད་24སྔོན་ལ་ག་ད་རྒྱལ་ཁབ་གཞན་མ་ལ་དེ་གང་ལྟར་ལན་ཟེར་བ་ཞིག་སྤྲད་དགོས་འདུག་ཡིན་ན་ཁ་སང་རྒྱ་ནག་གིས་གང་ལྟར་ད་དེ་ལན་དེ་གས་སྤྲད་ཟེར་མ། འོ་དེ་འདྲ་སོང་ད་དེའི་སྒང་ལ་དེ་རིང་འདུག་བ། ད་ཨ་རི་ནས་འགོ་ཚུགས་པའི་རྒྱལ་ཁབ་41ངོས་ནས་སྐྱོན་བརྗོད་ཞེ་པོ་དང་སྐྱོན་བརྗོད་ག་རེ་བྱུང་ཟེར་ནི། གལ་སྲིད་རྒྱ་ནག་ངོས་ནས་གང་ལྟར་ད་ཁུ་སིམ་སིམ་གྱི་ཐོག་ནས་དེ་འདྲ་བས་དེ་མཚོན་ཆ་ཞེད་སྣང་ཚ་བོ་ཚོད་ལྟ་བྱས་ན་དེའི་སྐབས་སུ་གོ་ནོར་ཐེབས་པའི་ཉེན་ཁ་100%རེད། གོ་ནོར་ཐེབས་ལ་ཞུ་ལ་ད་དེ་ཚོད་ལྟ་བྱས་ཡིན་དང་དེ་གཅིག་ལ་གཡུག་ཡིན་མིན་ཧ་གོ་གི་མ་རེད། གལ་སྲིད་དང་པོ་རང་ནས་རྒྱལ་ཁབ་གཞན་མ་དང་འབྲེལ་བ་བྱས་རྗེས་ང་ཚོ་དེ་རིང་ཆུ་ཚོད་དེ་འདྲ་ཞིག་ལ་ཚོད་ལྟ་བྱས་ཡིན། ཨ་ནི་ཚོད་ལྟ་བྱེད་སྐབས་སུ་མཚོན་ཆ་དེ་ཁ་ཕྱོགས་དེ་ལ་གཡུག་པ་ཡིན། ཨ་ནི་ཚོད་ལྟ་བྱེད་སའི་ས་ཆ་དེ་ཚང་མ་ལབ་ཚར་ན་ད་ཕ་ཕྱོགས་རྒྱལ་ཁབ་དེ་སེམས་འཚབ་བྱེད་མ་རེད། ད་ཁོ་ཚོ་ཚོད་ལྟ་བྱེད་ཡ་རེད་ཁས་ཡ་མ་བསམ་གི་རོ། ཡིན་ན་གལ་དགུ་ཚོད་ལྟ་མ་གལ་དགུ་དེ་འདྲ་བདག་སོར་ཁས་མ་བཏང་ང་ལ་ཧོབ་དེ་ཚོད་ལྟ་བྱས་ཡོད་ན་དེ་ཕ་ཕྱོགས་རྒྱལ་ཁབ་ལ་སེམས་འཚབ་ལས་རེད། འོ་དེ་འདྲ་སོང་ཙང་གོ་ནོར་ཐེབས་ཡའི་ཉེན་ཁ། གོ་ནོར་དེ་ཡང་བས་དེ་ཞེད་སྣང་ཚ་བོ་ཐེབས་པའི་ཉེན་ཁ་ཡོད་རེད་ཟེར་རོ། འོ་དེ་འདྲ་སོང་གོ་ནོར་ཞེད་སྣང་ཚ་བོ་ཐེབས་ཀྱང་རྒྱལ་ཁབ་ཕན་ཚུན་བར་ལ་དམག་ཤོར་བའི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་གང་ལྟར་རྒྱ་ནག་གི་བྱེད་སྟངས་དེ་རྩ་བ་ཉིད་འགྲིག་མེད་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་བྱས། ད་དེ་ཡང་སྤྱིར་བཏང་དེ་རིང་ད་ལྟ་ཨ་རི་གཙོས་པའི་རྒྱལ་ཁབ་41ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱེད་ཡས་ཀྱི་ད་ང་ཚོ་ཡི་གེ་དེ་མར་བསྟན་པའི་སྐབས་སུ་ད་སྤྱིར་བཏང་དེའི་ནང་ལ་རྒྱ་ནག་ཟེར་དེར་མིང་གསལ་བོ་དང་གལ་བསྟན་ཡང་མ་རེད། དེ་ཡིན་ན་ཁ་སང་གི་ཟླ་བ་འདི་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དེ་འདྲའི་མཚོན་ཆ་ཚོད་ལྟ་བྱེད་མཁན་དེ་བསྟན་པའི་སྐབས་སུ་དེ་རྒྱ་ནག་ཡིན་པ་གཏན་འཁེལ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་རྒྱ་ནག་ལ་དེ་འདྲའི་སྐྱོན་བརྗོད་འདྲ་བོ་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་ད་སྔོན་ལ་ལབ་པ་ནང་ལྟར་གྱི་དེ་འདྲའི་རིགས་མཚོན་ཆ་ཚོད་ལྟ་བྱེད་ལ་དང་པོ་དེ་ལ་ཚང་མ་ཕར་གསལ་བོ་བཟོ་འདུག་བ། དཔེར་ན་ད་ཅིག་ས་ཆ་དཔེར་ན་མཚོ་དེའི་ནང་ལ་ང་ཚོ་ཚོད་ལྟ་བྱས་ཡིན་ད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ཕྱོགས་དེ་དཔེར་ན་ད་ང་ཚོ་འཇར་པན་ཕྱོགས་ལ་གཡུག་ཡ་ཡིན་ད། ཨ་ནི་ཆུ་ཚོད་དེའི་སྐབས་སུ་གཡུག་ཡ་ཡིན་ད། ཨ་ནི་དེ་འདྲ་ཚང་མ་གསལ་བོ་བཟོས་ན་གལ་མི་འདུག་དེ་ཡིན་ན་དེ་ཁ་སང་རྒྱ་ནག་གིས་གསལ་བོ་བཟོས་ཡས་ཟེར་མོ། ད་དེ་འདྲའི་གང་ལྟར་གནད་འགག་ཆགས་ཤག་སྐྱོན་བརྗོད་ཞེ་པོ་ཅིག་བྱས་ཀྱང་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཨ་རི་དང་དེའི་རྒྱལ་ཁབ་41ལ་ཡ་བྱས་ན་རྦད་དེ་དམིགས་སུ་བཀར་གྱི་ད་ལྟ་ད་ཅིག་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཁ་ཤས་ཤིག་རེད། འོ་ད་ཁོང་ཚོ་ངོས་ནས་དེ་འདྲའི་མཚོན་ཆ་ཚོད་ལྟ་བྱེད་དགོས་ཚེ་ཡིན་གཅིག་མཁན་གཅིག་སྔོན་ལ་རྦད་དེ་བརྡ་དེ་བཏང་ཐུབ་པ་དགོས་ཀྱི་རེད། ཨ་ནི་དེ་གི་མཚོན་ཆ་དང་དཔེར་ན་ད་ང་ཚོ་མཚོན་ཆ་ལབ་རེད། ང་ཚོ་མེ་ཤུགས་འཕུར་མདའ་ལབ་རེད། ད་དེ་གི་རིགས་དང་ཚོ་ད་དེ་ཨིན་ཇི་སྐད་ནས་ཤོད་ན་ICBM། ICBM ལབ་སྐབས་སུ་Intercontinental Ballistic Missile། Intercontinental Ballistic Missile ལབ་སྐབས་སུ་བྱང་ཨ་མེ་རི་ཀའི་གླིང་ཕྲན་ནས་རྒྱ་ནག་ཨེ་ཤི་ཡ་རྒྱ་ནག་བར་ལ་འཕུར་ཐུབ་མཁན་དེ་འདྲའི་ང་ཚོ་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡོད་རེད། ཨ་ནི་དེ་གི་རིགས་དེ་ཚོ་གི་རྡུལ་ཕྲན་མཚོན་ཆ་ནང་འཁུར་ཐུབ་ཀྱི་རེད། འོ་ད་དེ་རིགས་དེ་དཔེར་ན་ཆུ་འོག་ང་ཚོ་ས་མ་རེད། ང་ཚོ་ཆུ་འོག་ལ་རྒྱུ་ཆུ་ཟུར་དམག་འཁྲུག་གི་ཚོད་ལྟ་བྱེད་ཀྱི་ཡིན་ན་རེད། ཡང་མིན་ན་ང་ཚོ་ད་སྐམ་ས་ནས་དེ་རེད། ད་འཕྲུལ་འཁོར་ཞེད་སྣང་ཚ་བོ་ཚོད་ལྟ་བྱེད་ཀྱི་ཡིན་ན་རེད། ཡང་མིན་ན་བར་སྣང་བརྒྱུད་ནས་དེ་རེད། ད་ང་ཚོ་གནམ་གྲུ་གང་ལྟར་ག་རེ་ཞིག་གང་ལྟར་ཚོད་ལྟ་བྱེད་ན་དེ་ཚོ་དང་པོ་སྔོན་ལ་རྦད་དེ་བརྡ་བཏང་གི་ཡོད། འདི་བརྡ་དང་དམིགས་སུ་བཀར་བྱས་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཚོ་བརྡ་བཏང་དགོས་རེད་ཡིན་ལ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་བྱས་བྱས། ད་ཡིན་ན་དེ་གི་སྐྱོན་བརྗོད་བྱས་སོང་ལ་དེ་རིང་ར་རྦད་དེ་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་ལན་ག་ཅིག་ད་དེ་རྦད་དེ་ད་ག་སེ་ཁོང་ཚོ་གི་གནས་ཚུལ་རྫུན་མ་ཟེར་གྱི་ཡོད་རེད། དེ་ལ་དེ་འདྲ་སྐྱོན་བརྗོད་བྱེད་ཀྱི་གནད་འགག་ཁོ་རང་ཡོད་མ་རེད། དེ་རྦད་དེ་ཨ་རི་གི་ད་ག་སེ་གནས་ཚུལ་མེད་སྐྱོ་བྱས་ལ་གནས་ཚུལ་ད་ག་སེ་རྫུན་མ་ཟེར་གྱི་ཡོད་རེད། དེ་ཙམ་མ་ཡིན་པ་ཨ་རི་དེ་འདྲ་སྐྱོན་བརྗོད་བྱེད་སྟངས་དེ་རྦད་དེ་མགོ་གཉིས་པའི་བྱེད་སྟངས་རེད་ཟེར། གང་ལྟར་ཨ་རི་ཁོ་རང་ཚོད་ལྟ་བྱེད་དགོས་ཚེ་ཞེ་དྲག་ཅིག་གང་ལྟར་བརྡ་སོར་བཏང་གི་མེད། དེ་འདྲའི་གང་ལྟར་གནད་འགག་ཆེ་ལ་ད་གང་ལྟར་དེ་ཚོ་རྦད་དེ་ རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཡང་ལན་འདྲ་བོ་ཅིག་སྤྲད་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་རྒྱལ་སྤྱིའི་དེ་རེད་ད་ཅིག་ཉིན་རེའི་གསར་འགྱུར་གལ་ཆེ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་11་ཉིན་ཚོ་ལ་ནི་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ་ཝེད་ནམ་གྱི་ངོས་ད་ལྷོ་ཤར་རོ་གང་ལྟར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་ཝེད་ནམ་གྱི་ངོས་ནས་ཨ་ནི་ཆུ་འཛུལ་དམག་གྲུ་གཏོར་མཁན་དེ་འདྲའི་གང་ལྟར་གྲུ་གཟིངས་ཅིག་བཟོ་ཡ་འགོ་བཙུགས་ཚར་བའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་གྲུ་གཟིངས་དེ་ད་ཝེད་ནམ་རྒྱལ་ཁབ་ཁོ་རང་གིས་བཟོ་ཡ་ཨ་ནི་དེ་ཙམ་མ་ཡིན་པ་དེ་གྲུ་གཟིངས་དེ་བས་དེ་ཝེད་ནམ་ནང་ལ་བས་དེ་ད་བྱུང་མྱོང་མེད་ཀྱི་གྲུ་གཟིངས་ཆེ་ཤོས་ཅིག་ཨ་ནི་དེ་ཙམ་མ་ཡིན་པ་ཡར་ཐོན་ཆེ་ཤོས་ཡིན་པའི་དེ་འདྲའི་གང་ལྟར་གྲུ་གཟིངས་ཅིག་བཟོ་གི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཆུ་འཛུལ་ད་ལྟ་དམག་གྲུ་གཏོར་མཁན་ལབ་སྐབས་སུ་ད་དེ་རུ་དེ་གྲུ་གཟིངས་དེ་ཨིན་ཇི་སྐད་ཤོད་ན་anti submarine anti submarine ལབ་སྐབས་སུ་ད་དཔེར་ན། རྒྱ་ནག་གི་དེར་ད་ཅིག་ཆུ་འཛུལ་དམག་གྲུ་ཞེད་སྣང་ཚ་པོ་དེ་བས་མཚོ་སྟེང་ལ་ཟླ་བ་ཟླ་བ་དེ་ཉན་དེ་ར་ཡ་རེད། ཨ་ནི་ཨ་རི་གི་དེ་ཡ་རེད། ཨ་ནི་ད་གང་ལྟར་རྒྱལ་ཁབ་མང་པོ་ཡ་རོ། ད་དེ་གི་རིགས་དེ་ཚོ་ཡིན་གཅིག་མིན་གཅིག་ཁོ་ཨ་རིའི་འགྲམ་ག་ལ་དེ་གས་དང་རྒྱ་ནག་མཚོ་ཡི་འགྲམ་དུ་དེ་ཁྱད་པར་ཡོད་མ། ད་དེ་ཚོ་ག་བ་ན་འགྲོ་དེ་ཡ་རོ། ཁོ་མཚོ་གི་སྟེང་ལ་འགྲོ་སྐབས་སུ་མཚམས་མཚམས་བས་དེ་ཝེད་ནམ་གི་འོག་ཏུ་སླེབས་སྲིད་རོ། འོ་དེ་འདྲ་སོང་ད་དེ་ཚོ་རིགས་དེ་ག་བ་ཡིན་མིན་ལྟ་ཐུབ་མཁན། དེ་ཚོ་རིགས་དེ་ལྟ་ཐུབ་ཡ་ཙམ་མ་ཡིན་པ་ག་ཚོད་མཐོང་བ་ན་གཏོར་མཁན་གི་དེ་འདྲ་ད་ཅིག་ཞུ་མཁན་གི་གྲུ་གཟིངས་དེ་ར་ཡ་རོ། Anti submarine frigate ལབ་རོ། འོ་དེ་འདྲའི་གང་ལྟར་ཆེ་བོ་ཅིག་ཧེ་ད་ཁ་ཟེར་དེ་ཝེད་ནམ་གི་བཟོ་གི་ཡོད། དེ་འདྲ་གནས་ཚུལ་ཅིག་དེ་ད་ནི་དམིགས་སུ་བཀར་བྱས་ད་ཝེད་ནམ་འགྲོ་ཆ་ཚེ་བར་ཡང་ལྷོ་རྒྱ་ནག་རྒྱ་མཚོ་ནང་རྙོག་དྲ་ཆེ་བོ་རེད་བ། དང་པོ་དེ་ལ་ཝེད་ནམ་དང་རྒྱ་ནག་གཉིས་བར་ལ་ག་ཚོད་རྙོག་དྲ་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་ནང་ལ་རྒྱུག་གི་གླིང་ཕྲན་ག་ལ་གང་འཚམ་ཅིག་ཝེད་ནམ་ནང་ལ་ཝེད་ནམ་ནང་ད་གི་ལ་ད་ག་ཙམ་ད་དེ་ཆོ་ཝེད་ནམ་གི་འོག་ལ་ཡ་རོ། ཡིན་ན་དེ་ཚོ་བས་དེ་རྒྱ་ནག་ལ་ན་དེ་ཚོ་ང་ཚོ་ཡིན་ད་ཟེར། དེ་ཚོ་བས་དེ་དེ་ཚོ་ཙམ་མ་ཡིན་པ་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ང་ཚོ་ལ་ད་གི་ཟེར་དེ་འདྲ་ཁོང་ཚོ་ཧམ་པ་ཞེ་པོ་ཅིག་བཤད་དེ་ཡོད་རེད། འོ་དེ་ཚོ་དང་པོ་རྒྱ་ནག་དང་ཝེད་ནམ་ནས་རྙོག་དྲ་སོང་ཙང་ད་ད་ལྟའི་ཆ་ལ་རྒྱ་ནག་གི་དམག་དེ་ཞེ་པོ་ཅིག་སྟོབས་ཆེ་རུ། ཨ་ནི་དམིགས་སུ་ད་ལྟའི་ཆ་ལ་རྒྱ་ནག་ངོས་ནས་བས་མཚོ་དམག་དེ་ལ་ཞེ་པོ་ཅིག་ཤུགས་རྒྱག་གི་འདུག་འོ་དེ་ཚོ་དེ་ལ་གཞིགས་པའི་ཝེད་ནམ་གྱིས་གོམ་པ་ཅིག་རྒྱག་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད། ཨ་ནི་དེ་ཙམ་མ་ཡིན་པ་ཕྱོགས་གཞན་མ་གཅིག་ནི་ད་ཝེད་ནམ་འགྲོ་ཆ་ཚེ་བར་ན་ཁོ་ཚོ་མཚོན་ཆ་མང་ཆེ་བ་ཅིག་ཕྱི་ལོགས་ནས་དབོར་ཡ་འདུག་མང་ཆེ་བ་ཅིག་ར་ཤི་ཡ་རྩ་ནས་ཉོ་གི་འདུག་འོ་དེ་ཚོ་ད་དེ་ཉོ་ཡ་དེ་ཕར་ཚུར་བརྟེན་ཚུར་ཏིག་ཉུང་རུ་དེ་ཧར་ས་བས་གཅིག་རྒྱལ་ཁབ་གཅིག་རྒྱལ་ཁབ་གཅིག་ལ་རྦད་དེ་ཚང་མ་བརྟེན་བསྡད་ཡོད་ན་དེ་ག་ཚོད་ཐབས་ཇུས་རང་བཞིན་དུ་ག་ཚོད་ནོར་འཁྲུལ་ཡིན་མིན་དེ་ད་ང་ཚོ་ཞེ་པོ་ཧ་གོ་སོང་། ར་ཤི་ཡ་ཡུཀ་རེན་དམག་རེད། ཨ་ནི་སྔོན་མ་ནད་ཡམས་ཚོའི་སྐབས་སུ་ད་ཅིག་བརྟེན་བསྡད་དེ་དཔེ་དཀའ་ངལ་བཟོས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ད་བརྟེན་ཕར་ཚུར་བརྟེན་བསྡད་དེ་ཉུང་རུ་བཏང་རེད། ཨ་ནི་དེ་མཉམ་དུ་གསུམ་པ་དེ་ད་ཝེད་ནམ་ཁོ་རང་གི་ད་མཚོན་ཆ་ཞེད་སྣང་ཚོ་ག་འདྲ་བཟོ་འདུག་ཡང་མིན་ན་ཁོ་རང་ཚོ་ཨིན་ཇི་སྐད་ནང་སོང་domestically ག་འདྲ་སེ་produce domestic སོ་སོའི་ནང་གི་ག་འདྲ་སེ་ཡར་རྒྱས་བཏང་ག་དེ་ཚོ་སྒང་ལ་དོ་སྣང་བྱེད་ཆེད་དུ་ཨ་ནི་ཝེད་ནམ་ངོས་ནས་དེ་འདྲ་ཡང་ག་ལོ་ད་ཅིག་ཆུ་འཛུལ་དམག་གྲུ་གཏོར་མཁན་གྱི་ཡང་གྲུ་གཟིངས་ཅིག་བཟོ་གི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དེང་ད་ལྟ་ང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་བཞི་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རི་གི་བར་འདུམ་ཟུར་བརྒྱབ་བྱས་ད་ལྟ་ཨི་ཟི་རལ་དང་ལེ་བྷ་ནན་གཞུང་གཉིས་བར་ལ་ད་གྲོས་བསྡུར་ཕལ་ཆེར་ཐེངས་མ་གསུམ་བཞི་ཅིག་བྱས་ཡིན་པ། ཨ་ནི་དེ་གི་གྲོས་བསྡུར་བྱེད་ཡས་ཀྱི་དམིགས་ཡུལ་དང་པོ་དེ་ད་ལེ་བྷ་ནན་དང་ཨི་ཟི་རལ་གཉིས་དཀའ་ངལ་སེལ་ཐབས་བྱས་ན། ད་ཨི་ཟི་རལ་ངོས་ནས་ལེ་བྷ་ནན་ལྷོ་ནང་ལ་དམག་རྒྱག་ཡས་དེ་གཅིག་རེད། ཨ་ནི་ལེ་བྷ་ནན་ལྷོ་ནང་ལ་ས་ཆ་ཟེར་རན་དེ་ཙམ་མ་ཡིན་པ་ལེ་བྷ་ནན་ནང་གཏོར་སྐྱོན་བཏང་དུས་ཚང་མ་ཅིག་མཚམས་བཞག་རེད་བ། ཨ་ནི་དེ་གི་མཉམ་དུ་ད་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་གི་ད་ཨི་ཟི་རལ་ལ་ཚུར་དཀའ་ངལ་སྤྲད་མཁན་ཧེ་སི་བྷོ་ལ་ལབ་མཁན་དམག་མི་ཚོགས་པ་དེ་དྲག་པོ་ནས་ཞི་བ་ལ་བཟོས། དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་གང་ལྟར་ཁོང་ཚོ་གི་གྲོས་བསྡུར་ཐེངས་མ་གཉིས་ཡ་གཉིས་གསུམ་ཅིག་བྱས་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེང་སང་ཉེ་ཆར་གྲོས་བསྡུར་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་གི་རྒྱལ་ས་རོམ་ནང་ལ་བྱས་ཡིན་པ། འོ་ད་དེའི་གྲོས་བསྡུར་བྱས་སོང་ལ་ད་ཨི་ཟི་རལ་དང་ད་ལེ་བྷ་ནན་གཞུང་གཉིས་ངོས་ནས་ཧེ་སི་བྷོ་ལ་ལབ་མཁན་ད་ཨི་རན་གྱི་སྲིད་བྱུས་དམག་མི་ཚོགས་པ་དེ་དྲག་པོ་ནས་ཞི་བ་ལ་བཟོ་ཡ་ལ་ཁོང་ཚོ་གི་འཆར་གཞི་ཞིག་ག་རེ་བཏིང་ཐལ་ལབ་ན། ད་དེ་ཨི་ཟི་རལ་དང་ལེ་བྷ་ནན་གཞུང་དང་ཨ་རི་ཁོ་ཚོ་གསུམ་ཙམ་གྲོས་བསྡུར་བྱས་ཙམ་མ་ཡིན་པ། ཨ་ནི་དེ་མཉམ་དུ་རྒྱལ་ཁབ་གཞན་མ་ག་ལ་གང་འཚམ་ཞིག་དེའི་ནང་ལ་འཛུལ་ཞུགས་བྱས། དེ་འདྲའི་གང་ལྟར་ཁོང་ཚོ་གི་འཆར་གཞི་ཞིག་བཏིང་འདུག་བ། དཔེར་ན་དེའི་ནང་ལ་དང་པོ་འཛུལ་མཁན་དེ་དཔེར་ན་དབྱིན་ཇི། ཨི་ཊ་ལི། སུའུ་ཙི་ལན། ཨ་ནི་ཨིན་ཌོ་ནེ་ཤི་ཡ། ཁོང་ཚོ་གང་ལྟར་ད་དེའི་ནང་ལ་འཛུལ་དགོས་ལབ། ད་ཁོང་ཚོ་འཛུལ་དགོས་ལབ་ཡ་ཤུགས་ལ་ད་ག་སེ་ཁོ་ཕའི་མཚན་རྟགས་བཟོ་འདྲ་ཅིག་རྒྱག་མཚན་རྟགས་གཅིག་པོ་རྒྱག་ཡ་ཙམ་མ་ཡིན་པ། དེ་ལས་གལ་ཆེ་དེ་ད་དེ་ཚོ་ཚང་མ་གང་ལྟར་གཏན་འཁེལ་ཚར་རྗེས་ལ་ཨ་ནི་ཁོང་ཚོ་དམག་མི་ལེ་བྷ་ནན་ལ་བཏང་ཡ་རེད་དོ། ད་དེ་བཏང་ཡ་ག་རེ་ཟེར་ན་ཨ་ནི་ལེ་བྷ་ནན་གྱི་ས་ད་གྲོང་ཁྱེར་དང་གྲོང་གསེབ་ས་ཁུལ་ཚང་མ་ནས་འཛུལ་བྱས། ད་ངས་ནས་སུ་གི་ཧེ་སི་བྷོ་ལ་དེ་ད་དྲག་པོ་ནས་ཞི་བ་ལ་བཟོ་ཡས་མེད་དེ་རེད་ལྟ་ཡ་ཆེད་དུ་ཨ་ནི་ཁོང་ཚོ་དེ་འདྲ་ད་ལྟའི་ཆ་ལ་ད་འཆར་གཞི་ཞིག་བཏིང་གི་གནས་ཚུལ་ཐོན་གྱི་འདུག་ད་གལ་སྲིད་དེ་འདྲ་ངའི་གནས་ཚུལ་བྱུང་བ་ནི་དེ་སྐབས་སུ་ད་ཕལ་ཆེར་ཨི་ཟི་རལ་གྱི་དམག་མི་ཡང་ལེ་བྷ་ནན་དེ་ཐུབ་ཡི་མ་རེད། ད་ཕྱི་དེ་མ་བྱེད་རང་བྱེད་རོགས། ག་རེ་ཟེར་ན་ཕྱིའི་རྒྱལ་ཁབ་ཐེ་ཇུས་བྱེད་དགོས་ཚུལ་དེ་ག་ལ་གང་འཚམ་གལ་ཆེ་བོ་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨི་ཟི་རལ་དང་ཡང་ལེ་བྷ་ནན་ཁ་ཟེར་དེ་ལེ་བྷ་ནན་གཞུང་ངོས་ནས་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ཡོད། ད་གནས་ཚུལ་ཅིག་དེ་ངེས་སུ་ད་ཡིན་ན་ཁོ་ད་ལྟ་གནས་ཚུལ་ཙམ་ཞིག་དང་ད་ཁོ་འཆར་གཞི་ཙམ་ཞིག་མ་གཏོགས་ངས་གནས་ཚུལ་དེ་འདྲ་འགྲོ་ཡོང་ཡ་དེ་ཁག་པོ་རེད། ག་རེ་ཟེར་ན་དང་པོ་དེ་ལ་ལེ་བྷ་ནན་ལ་ཡོད་རྒྱུ་གི་ཧེ་སི་བྷོ་ལ་དམག་མི་ཚོགས་པ་ནི་དེ་ལས་ལོ་ག་བ་ཅིག་ཁས་ལེན་བྱེད་ཀྱི་རེད། ཨ་ནི་དམིགས་སུ་བཀར་བྱས་ལེ་བྷ་ནན་ལ་ཡོད་རྒྱུ་ཧེ་སི་བྷོ་ལ་དམག་མི་ཚོགས་པ་དང་ད་ག་ཟེར་ང་ཚོ་དྲག་ཆས་ཚོགས་པ་ཙམ་ཞིག་གས་མ་རེད་བ། ཁོང་ཚོ་ལ་དང་པོ་བྱས་ན་དམག་དོན་ཁོང་ཚོ་དཔེ་སྟོབས་ཤུགས་ཆེ་བོ་རེད་བ། ཨ་ནི་རྦད་དེ་ཁོང་ཚོ་ལ་མེ་ཤུགས་འཕུར་མདའ་ཁོ་རང་ག་ཚོད་ཡོད་རེད། ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་ལེ་བྷ་ནན་གཞུང་ཁོ་རང་ལེ་བྷ་ནན་རྒྱལ་ཁབ་ཁོ་རང་དམག་མི་ལས་ཁོང་ཚོ་སྟོབས་ཆེ་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཧེ་སི་བྷོ་ལ་གི་ཚོགས་མི་ག་ལ་གང་འཚམ་ཅིག་ལེ་བྷ་ནན་གྲོས་ཚོགས་ཀྱི་ཚོགས་མི་རེད། ཁོང་ཚོ་གྲོས་ཚོགས་ཆབ་སྲིད་ནང་ལ་ཁོང་ཚོ་དབང་ཆ་ཤུགས་ཆེ་ལེན་ཏེ། འོ་དེ་འདྲ་སོང་ཙང་དེ་འདྲའི་ལས་སླ་བོ་ཅིག་ དྲག་པོ་ནས་ཞི་བ་བསྒྱུར་དེ་ཁག་པོ། ཨ་ནི་དེ་ཙམ་མ་ཡིན་པ་ལེ་པ་ནན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མིན་ན་དེ་ཨི་རན་རེད། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་སྤྱིར་བཏང་དམག་མི་མང་པོ་བསད་ཡར་དེ་ན་ཨི་རན་གྱི་རྦད་དེ་ཡིན་ན་མིན་ན་ད་ང་ཚོ་མགོ་གི་གཙུག་རྒྱན་འདྲ་བོ་དེ་ཧེ་སི་བྷོ་ལ་ཡིན་ལབ་རོ། ད་ཡིན་ན་མིན་ན་དེ་གང་ལྟར་ཨི་རན་གྱི་ད་ང་ཚོ་སྟོབས་ཤུགས་སྤེལ་ས་ཅིག་ཡོད་རེད། ད་ང་ཚོ་ཁ་ཆེ་ས་ཁུལ་ཡིན་ན་རེད། ཡང་མིན་ན་དཀྱིལ་ཤར་ནང་ལ་ད་ཨི་རན་གྱི་སྟོབས་ཤུགས་རྒྱ་སྐྱེད་བཏང་ས་ནང་ནི་ད་ཡིན་ན་མིན་ན་ཕ་གི་ནང་ལ་ད་ང་ཚོ་མཐའ་མ་གི་ཐག་པ་བཟུང་ས་ཡིན་ན་མིན་ན་དེ་ཧེ་སི་བྷོ་ལ་ཡིན་ལབ་རོ། འོ་དེར་སོང་ཙང་ཨ་ནི་ཧེ་སི་བྷོ་ལ་དེ་རྩ་མེད་བཟོས་ལབ་ན་ཨི་རན་གྱི་ག་བ་ཁ་ལ་ཉན་གྱི་རེད། དཔེར་ན་ཁ་སང་དོ་རང་ཨི་རན་ཆེ་དཔོན་ཟེར་བ་མོ་ཤ་ཐོག་ཁ་མི་ནི་གི་ལབ་སོང་། ག་ལབ་སོང་ན་ཧེ་སི་བྷོ་ལ་ལ་རྒྱབ་སྐྱོར་བྱས་དང་ཧེ་སི་བྷོ་ལ་དེ་མུ་དེ་གང་ལྟར་སྟོབས་ཆེར་བཏང་ལ་ཨ་ནི་ཨི་རན་ག་རེ་ན་ག་རེ་ན་ག་རེ་ཚང་མ་བྱས་ན་བློས་གཏོང་ཚང་མ་བྱས་མི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་དང་ཧེ་སི་བྷོ་ལ་གི་ལེ་བྷ་ནན་གཞུང་གི་ཐབས་ཇུས་བྱས་པ་ནང་ལྟར་གི་ད་དེ་འདྲ་ཡང་ལས་སླ་ཅིག་བཟོ་ཐུབ་ཀྱི་ཡོད་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། དེ་རིང་ད་ལྟ་ང་ཚོ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བོ་ཁ་གསལ་དེ་ཁ་ཤས་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ངའི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་ཚང་མ་ལ་ངས་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་དེང་སང་ངས་གང་ལྟར་བརྙན་ཐུང་དེ་བཟོ་ཡི་སྐབས་སུ་ད་ཁ་སང་གི་མ་དང་མ་འདྲ་བ་གང་ལྟར་ད་དེ་ལྟར་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་བཤད་སོང་ན་ག་དུས་ཡིན་ན་པར་དང་བརྙན་ཐུང་ཚང་མ་བླུག་ཡས་དེ་འདྲ་ཐབས་ཤེས་ཅིག་བྱེད་ཀྱི། ད་དེ་ཡང་ཅིག་དང་པར་དང་བརྙན་ཐུང་བླུག་ཡས་དེ་ལས་སླ་བོ་ད་གལ་ཡོད་མ་རེད། ད་ཁ་ཤས་ད་ཕལ་ཆེར་བསམ་གྱི་རེད། ད་ཁོ་གསར་འགྱུར་བཤད་དེ་དཔེ་ལས་སླ་བོ་རེད། དེ་ལས་ཀ་གལ་ཞེ་བོ་ཅིག་དཀའ་ལས་ཁག་པོ་ད་གལ་མཐོང་གི་ཡོད་ཀྱི་མ་རེད། དེ་ཡིན་ན་ང་འདྲ་བོ་ཆ་མཚོན་ན་ད་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་དམག་གི་བརྙན་ཐུང་ཞིག་བཟོས་རེད། དེ་མཉམ་དུ་ཨི་ཟི་རལ་དང་ཨི་རན་རེད། དེ་ཙམ་མ་ཡིན་པ་རྒྱལ་སྤྱིའི་གསར་འགྱུར་བཟོས་རེད། རྒྱལ་སྤྱིའི་གསར་འགྱུར་བཟོས་སོང་ད་ཁོ་ལྟ་ཆོག་ཆོག་དེ་ཡ་མ་རེད། དང་པོ་ཚང་མ་ལྟ་བ་རེད། ཚང་མ་བྲིས་དགོས་རེད་བ། འོ་དེ་འདྲ་སོང་ཙང་ངས་ཡང་ད་ཉི་མ་གཅིག་གི་དུས་ཚོད་ཚང་མ་དེའི་སྒང་ལ་བཏང་གི་ཡོད་སོང་ཙང་ནི་ཁོ་ལྟ་ང་ནང་བསྡད་ཁོ་ལ་ཡང་ཅིག་ཕེ་འབྲས་བུ་ཟེར་འཐེན་ཞིག་ད་ནི་ངའི་བརྙན་ཐུང་ཟེར་ཉན་ཚང་མ་ངས་ན་ཡང་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས། ཨ་ནི་དེ་ལས་གལ་ཆེ་དེ་ད་བརྙན་ཐུང་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་དགའ་རྟགས་དང་མཆན་སྤྲད། ཨ་ནི་དེ་ཙམ་མ་ཡིན་པ་བརྙན་ཐུང་དེ་མགོ་ནས་མཇུག་བར་དུ་ལྟ་ཐུབ་ན་ད་དེ་ང་ལ་ཁྱད་པར་དང་ལ་ག་འདྲ་ཕན་ཞེ་པོ་ཞིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་གྲོགས་བྱེད་ཐུབ་པའི་དེ་རིང་ངས་རེ་བ་ཅིག་ཞུ་བ་ཡང་དེ་ཞུ་གི་དེ་ལ་ཡ་ཞུ་ལ་ཡང་ང་ལ་ད་ལྟ་བར་རྒྱབ་སྐྱོར་བྱས་མ་སོང་གལ་ལ་ཡིན་མ་རེད། ད་ངས་ད་ལྟ་བར་དུ་དངོས་གནས་ངའི་བརྙན་ཐུང་ཟེར་ཉན་ཚང་མ་ང་ལ་ཧང་སང་རྒྱབ་སྐྱོར་ཅིག་བྱས་སོང་། དེ་རྒྱབ་སྐྱོར་བྱས་ལ་དེ་ཅི་ད་ངས་གསར་འགྱུར་བཤད་འགོ་བཙུགས་ནས་ད་ལོ་4་ཙམ་ལ་ཁ་བཏགས་ཡོད་རེད། ད་རུང་ངས་ད་ལྟ་བཤད་བསྡད་ཡོད་རེད། ག་རེ་ཟེར་ན་ད་ལྟ་བར་དུ་འགྲོ་ཐུབ་པ་དེ་ད་ང་གཅིག་པོ་བྱེད་རྒྱུ་དེ་རེད་གལ་མ་རེད་བ། ད་ག་རེ་ཟེར་ང་ལ་ལྟ་ཉན་དང་ང་ལ་ཕེ་ཅིག་ཁོ་ཅིག་ཡས་ཡོད་སོང་ཙང་ཨ་ནི་ངས་ཁ་ལོ་ད་ཅིག་སོ་སོ་ཉི་མ་ཉི་མ་ལ་དགེ་བ་འགྲོ་སོང་ཚང་མ་དེ་རིང་དེང་འགྲོ་ཡོད་རེད། ཨ་ནི་ག་ད་དེ་འདྲའི་ན་རེད་དེ་ངས་ད་འགྲོ་ཐུབ་ཀྱི་ཡོད་རེད་བ། དེ་མ་གཏོགས་ཡང་ད་ལྟ་ང་ལ་ག་ཟེར་དེ་གསར་འགྱུར་བཤད་རྒྱབ་ལོགས་ལ་ད་གཞུང་དང་ཚོགས་པ་དེ་རེད་བེད་སྤྱོད་བཏང་གི་ན་ད་དེ་རིང་གསར་འགྱུར་མ་བཤད་ན་གལ་མི་འདུག་ཡང་སང་ཉིན་གནངས་ཉིན་བཤད་ན་འགྲིག་གི་རེད། ཡིན་ན་དེ་འདྲ་མ་རེད། ག་རེ་ཟེར་ན་ང་ལ་ཡང་ཁོ་ཁྱེད་ཚོ་ལྟ་བ་ནང་ལྟ་གི་དཔེ་ཆ་རག་སོང་ད་ངས་ཉི་མ་ཉི་མ་ལ་ཁོ་བཟོ་ཡ་ཐབས་ཤེས་བྱེད་འོ། ད་དེ་ནང་ལྟ་གི་ཁྱེད་ཚོ་ཡང་ང་ལ་རྒྱབ་སྐྱོར་དེ་མུ་མཐུད་བྱེད་ཐུབ་ཡ་ན་ནི་ང་ཚོ་གི་ལས་གཞི་དེ་རྒྱ་དེ་རྒྱ་ཡག་ཅིག་འགྲོ་ཡག་པོ་ཅིག་འགྲོ་ཐུབ་ཡ་དེ་རེད། ཁྱད་པར་ཅིག་ཡར་སོང་། དེ་རེད་སོང་ཙང་ཚང་མ་གི་དེ་འགྲོ་བྱེད་ཐུབ་པའི་དེ་རིང་གི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ད་དེ་མཉམ་དུ་མཐའ་མ་དང་གནས་ཚུལ་གཅིག་བཤད་དུ་ག་རེ་ཟེར་ན་དེ། ད་དེང་སང་ད་ངས་རྒྱལ་སྤྱིའི་དེ་རེད་ད་ཅིག་ཉིན་རེ་གི་དེ་རེད་ད་ཅིག་ཆབ་སྲིད་འཕོ་འགྱུར་རེད་ཡམ་ད་གསར་འགྱུར་ཚོའི་སྐོར་ལ་བརྙན་ཐུང་ཅིག་ལོགས་ཀ་བཟོ་གི་འོ། དེར་སོང་ད་དེ་གི་ཕན་ཐོགས་ཀྱི་ཡོད་དམ་མེད། གལ་སྲིད་ཕན་ཐོགས་ཀྱི་ཡོད་ན་ཨ་ནི་ང་ལ་འོག་ལ་མཆན་བྲིས་དང་ཨ་ནི་ཡང་ངས་རྗེས་ལ་ཁོ་གང་མང་མང་བཟོ་ཡ་ཁྱད་པར་འདུག་གལ་སྲིད་ཕན་ཐོགས་ཀྱི་མེད་ན་ཨ་ནི་ཡང་ངས་དེ་ཆུ་ཚོད་དེ་ཞྭ་མ་ཞིག་ལ་བཏང་ཡ་རོ་བ་ཡང་ག་རེ་ག་རེ་ན་སོ་སོར་འོ། དེ་འདྲ་སོང་ཙང་འདི་ཕན་ག་ཚོད་ཐོགས་ཡོད་མེད་ལ་ཚང་མས་ང་ལ་ཡང་ཅིག་བསམ་ཚུལ་ཐུང་ཐུང་ཞིག་བྲིས་ཐུབ་ན་ཡག་པོ་རོ་ཅིག་འདུག་བསམ་འདུག་འོ་ལགས་སོ། ཨ་ནི་ཡང་ཚོ་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།